བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། སྡེ་སྲིད་སངས་རྒྱས་རྒྱ་མཚོ། སྡེ་སྲིད་སངས་རྒྱས་རྒྱ་མཚོའི་ངོ་སྤྲོད། སྡེ་སྲིད་སངས་རྒྱས་རྒྱ་མཚོ་ནི་ཕྱི་ལོ་1633ལོར་ཡབ་ཨ་སུག་དང་ཡུམ་བུ་ཁྲིད་རྒྱལ་མོ་གཉིས་ཀྱི་སྲས་སུ་སྐྱིད་ཤོད་གཉའ་འདྲེན་གྲོང་སྨད་དུ་སྐུ་འཁྲུངས། སྐུ་ན་གཞོན་དུས་ནས་ལྷན་སྐྱེས་སུ་རྣམ་རིག་བཀྲ་ཞིང་སྤྱང་གྲུང་འཛོམས་པ་ཞིག་ཡོད་པ་མ་ཟད། དགུང་ལོ་8ཡས་མས་ནས་བཟུང་རྒྱལ་དབང་ལྔ་པ་ཆེན་པོ་དང་རང་གི་ཁུ་བོ་སྡེ་སྲིད་འཕྲིན་ལས་རྒྱ་མཚོ། མདར་ལོ་ཙཱ་བ་ངག་དབང་ཕུན་ཚོགས་སོགས་ཀྱི་དྲུང་ནས་ཡི་གེ་འབྲི་ཀློག་དང་རིག་གནས་ཆེ་ཆུང་ཀུན་ལ་སྦྱངས་པ་མཛད་པས། ཁོང་ནི་ཕྱིས་སུ་བོད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་རྐྱང་པ་མ་ཡིན་པར་གསུང་རྩོམ་མང་པོ་བཞུགས་པའི་མཁས་པ་མཚན་སྙན་ལྡན་པ་ཞིག་ཏུ་གྱུར་པ་རེད། སངས་རྒྱས་རྒྱ་མཚོ་དགུང་ན་གཞོན་དུས་ནས་རྒྱལ་དབང་ལྔ་པ་ཆེན་པོ་མཆོག་དང་སྡེ་སྲིད་འཕྲིན་ལས་རྒྱ་མཚོ་རྣམ་གཉིས་ཀྱིས་བརྩི་མཐོང་དང་ཐུགས་རེ་ཆེན་པོ་གནང་གི་ཡོད་པའི་ཐོག་ཁོང་ཆོས་སྲིད་ཀྱི་རིག་གནས་ཀུན་ལ་མཁྱེན་རྒྱ་ཡངས་ཤིང་རྣམ་དཔྱོད་ཕུལ་དུ་བྱུང་བ་དང་ལྡན་པ་ཞིག་ཡིན་པས། སྐབས་དེའི་བོད་ཀྱི་ཆོས་སྲིད་ཀྱི་མི་སྣ་གྲགས་ཅན་རྣམས་ཀྱི་ནང་དུ་རང་བཞིན་གྱིས་བརྩི་མཐོང་ཆེན་པོ་ལྡན་པ་ཞིག་ཏུ་གྱུར་ཡོད། སངས་རྒྱས་རྒྱ་མཚོའི་ཐུགས་ཀྱི་གཤིས་ཀ་མ་འདྲ་བ་ཞིག་ནི། གཞན་པས་རང་ཉིད་ལ་མཐོང་ཚུལ་ལེགས་ཉེས་ཇི་ལྟར་ཡོད་མེད་ལ་མ་ལྟོས་པར། རང་གི་རིན་ཐང་རང་ཉིད་ཀྱིས་བསྐྲུན་དགོས་པའི་གནས་ལུགས་ལ་གོ་རྟོགས་གཏིང་ཟབ་ཡོད་མཁན་ཞིག་ཡིན་པས། སྐུ་ན་གཞོན་དུས་ནས་བཟུང་ཤེས་ཡོན་སློབ་སྦྱོང་དང་ཉམས་མྱོང་རིམ་བསགས་ཀྱི་སྒོ་ནས། རང་གི་མི་ཚེ་རིན་ཐང་ལྡན་པ་ཞིག་ཡོང་བར་འབད་བརྩོན་ལྷོད་མེད་གནང་གི་ཡོད། དགུང་ལོ་27པའི་ཐོག་རྒྱལ་དབང་ལྔ་པ་ཆེན་པོའི་བཀའ་འབྲེལ་ལྟར་སྡེ་སྲིད་ཀྱི་མཛད་འགན་བཞེས་པའི་སྐབས། སྡེ་སྲིད་སངས་རྒྱས་རྒྱ་མཚོས་གང་བྱས་ཐམས་ཅད་རྒྱལ་དབང་རང་ཉིད་ཀྱི་མཛད་པ་དང་ཁྱད་མེད་པའི་ཁྱབ་བསྒྲགས་མཛད་པས། སྡེ་སྲིད་གཞན་དག་ལས་ཀྱང་མཚན་སྙན་དང་དབང་ཤུགས་ལྡན་པ་ཞིག་ཏུ་རང་བཞིན་གྱིས་གྱུར་ཅིང་། ཆོས་སྲིད་ཀྱི་མཛད་པ་མཐའ་དག་ཀྱང་སྡེ་སྲིད་གོང་མ་དག་ལས་ཁྱད་པར་དུ་འཕགས་པ་ཞིག་ཏུ་གྱུར་ཡོད། རྒྱལ་དབང་ལྔ་པ་ཆེན་པོས་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་མ་འོངས་པའི་ཤུལ་འཛིན་པ་ཞིག་ཡོང་བའི་ཐུགས་རེ་མཛད་ཀྱི་ཡོད་པ་ལྟར། སྡེ་སྲིད་སངས་རྒྱས་རྒྱ་མཚོས་ཀྱང་༸གོང་ས་ལྔ་པ་ཆེན་པོ་སྐུ་འཚོ་བཞུགས་སྐབས་ཆོས་སྲིད་གཉིས་ཐད་ནས་རྒྱལ་བའི་ཐུགས་དགོངས་ཟིན་པའི་སྲི་ཞུ་འགྲན་ཟླ་མེད་པ་ཞུས་ཡོད་པ་མ་ཟད། རྒྱལ་དབང་མཆོག་སྐུ་གཤེགས་པའི་རྗེས་སུ་ཡང་བོད་ཁམས་ཀྱི་བདེ་སྡུག་གི་ཁུར་ཆེན་མཐའ་དག་སྡེ་སྲིད་རང་ཉིད་རྐྱང་པའི་ཕྲག་ཏུ་བླངས་ཏེ། དཀའ་ལས་དང་། རྙོག་འཛིང་གི་ཐུགས་སུན་ཇི་ལྟར་བྱུང་ཡང་། བོད་སོག་མཆོད་ཡོན་བར་གྱི་འགལ་ཟླའི་རྩོད་པ་དང་། སྤྱི་ཚོགས་ཀྱི་རྙོག་འཛིང་ཆེ་བའི་འགལ་ཟླའི་བར་ནས་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་བྱ་བ་མཐའ་དག་ནོར་འཛོལ་འཐུས་ཤོར་མེད་པར་རྒྱུན་སྐྱོང་མཛད་ཡོད། ༸གོང་ས་ལྔ་པ་ཆེན་པོའི་སྐུ་ཚེའི་རིང་གི་འཛུགས་སྐྲུན་གྱི་ལས་གཞི་གཙོ་བོ་དང་རྒྱ་ཆེ་ཤོས་ནི། ལྷ་སའི་ཕོ་བྲང་དམར་པོའི་འཛུགས་སྐྲུན་ཡིན་ནའང་། ༸གོང་ས་ལྔ་པ་ཆེན་པོ་གློ་བུར་དུ་སྐུ་གཤེགས་པའི་འཕྲོ་ལུས་སུ་གྱུར་བའི་ཕོ་བྲང་དམར་པོའི་འཛུགས་སྐྲུན་གྱི་ལས་གཞི་མཐའ་དག་སྡེ་སྲིད་ཉིད་ཀྱིས་རྐང་འགན་བཞེས་ཏེ་ཡོངས་སུ་གྲུབ་པར་མཛད་པ་མ་ཟད། ཕོ་བྲང་པོ་ཏཱ་ལ་ཞེས་པ་འཛམ་གླིང་ནང་སྙན་གྲགས་ལྡན་པ་ཞིག་ཏུ་མཛད་ཡོད། ༸གོང་ས་ལྔ་པ་ཆེན་པོའི་ཞལ་ཆེམས་ལྟར་རྒྱལ་དབང་ཉིད་སྐུ་གཤེགས་པའི་རྗེས་སུ་ལོ་མང་རིང་གསང་རྒྱ་ཞུས་ཏེ། འབྲུག་པ་ཚངས་དབྱངས་རྒྱ་མཚོ་ཁྲི་འདོན་མ་ཞུས་པའི་བར་དུ། ༸གོང་ས་ལྔ་པ་ཆེན་པོ་སྐུ་མ་བཞུགས་པའི་མྱ་ངན་གྱི་ཁུར་ཡོངས་རྫོགས་སྡེ་སྲིད་རང་ཉིད་རྐྱང་པས་བཞེས་པ་མ་ཟད། ཤིན་ཏུ་ཛ་དྲག་ཆེ་བའི་དུས་སྐབས་འདི་འདྲ་ཞིག་ལ་ཡང་། དགའ་ལྡན་ཕོ་བྲང་བའི་ཆབ་སྲིད་དར་འཕེལ་རྒྱུན་གནས་དང་། རྒྱ་བོད་ཧོར་གསུམ་འཆམ་མཐུན་ཞི་འཇམ་ངང་གནས་ཐུབ་པའི་ཁོར་ཡུག་གཙང་མ་ཞིག་བསྐྲུན་གནང་བ་རེད།